ཧ་ལོ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་དེ་རིང་ང་ཚོ་རྟ་དབང་གི་ད་ཅིག་ངོ་ལོག་ཆུང་ཆུང་ཅིག་རྒྱག་གི་ཡོད་རེད། ཨ་ནི་དེ་ངོ་ལོག་འདི་ཚོ་སུ་ད་ལྟ་དེ་ག་རེ་རེད་ཟེར་ན་ང་ཚོ་ད་ཅིག་རྡོ་རྗེ་གདན་གྱི་གནས་ཆེན་རྡོ་རྗེ་གདན་མཆོད་རྟེན་བྱས་པ། ཨ་ནི་དེ་ང་ཚོ་ལ་གཙང་མ་གཙང་རྐྱང་དགོས་ལབ་འོ་ད་དེ། ཨ་ནི་གཙོ་བོ་དེ་འདྲ་བྱས་ནས་ཅིག་ད་ང་ཚོ་མོན་མི་མང་གང་ས་ད་མོན་དྭགས་པོ་སྤང་ཆེན་ནས་ཤར་ཉི་མ་ཚོ་གསུམ་ནི་དེ་མང་པོ་ཅིག་ལབ་ཀྱི་ཡོད་རེད། ཨ་ནི་དེ་ཚོ་གང་ང་དེ་རིང་ཡ་ནི་ང་ཚོ་རྟ་དབང་དགོན་པ་ནས་ཕར་བ་ཚར་བར་དུ་ཞི་བའི་གོམ་བགྲོད་ཨ་ནི་འགྲོ་ཡས་ཀྱི་ཨ་ནི་གང་ས་ཨ་ནི་དེ་ནང་འགྲོ་བསྡད་ཡོད་རེད། ཨ་ནི་གཙོ་བོ་ནི་མོན་མི་མང་གང་ས་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་ཡོད་པའི་ཐོག་ནས་འདི་གང་ས་ཨ་ནི་ཅིག་རུབ་རུབ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་མི་འགྲོ་དེ་ཆ་བཞག་པ་ནི་ཕལ་ཆེར་ཁྲི་གསུམ་ལྷག་ཅིག་སླེབས་ཡིན་ས་རེད། ཨ་ནི་གང་ས་ད་ང་ཚོ་གཅིག་པུ་མ་ཡིན་པ་ཨ་ནི་ཅིག་ལུང་པ་མང་ཤོས་འགྲོ་དེ་ཨ་ནི་ང་ཚོ་ནང་པ་འདི་ཚོ་གང་ང་ནི་ཅིག་ངོ་ལོག་རྒྱག་གི་ཡོད་རེད། ཨ་ནི་གང་ས་གིས་ཨ་ནི་མུ་མཐུད་ནས་ཅིག་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་གང་ས་ལོ་ལ་ཨ་ནི་ཅིག་བོད་རྒྱལ་ལོ། མོན་རྒྱལ་ལོ། ཨ་ནི་གང་ས་མཉམ་རུབ་བྱས་ནས་ཨ་ནི་དེ་ང་ཚོ་མཆོད་རྟེན་འདི་མགྱོགས་པོ་མགྱོགས་པོ་རག་ཡས་ཀྱི་ཨ་ནི་གང་ས་གིས་ཨ་ནི་ཅིག་རེ་བ་རྒྱག་གི་རེད། རེ་བ་རྒྱག་ཡས་རྒྱག་གི་རེད། ཨ་ནི་ཕལ་ཆེར་མགྱོགས་པོ་མགྱོགས་པོ་རག་གི་རེད་ནི་བསམ་འདུག་ལགས་སོ། ཡ་ཡ། ཨ་ནི་དམིགས་བསལ་གྱི་ཨ་ནི་ཞུ་ཡས་མི་འདུག་ཨ་ནི་ང་ཚོ་ངའི་ཨ་ནི་ཡུ་ཊུབ་ཅེ་ནལ་གཟིགས་མཁན་གང་ས་ལོ་ལ་ཨ་ནི་ཅིག་གཙོ་བོ་ཨ་ནི་གཟིགས་ཙམ་མ་ཡིན་པ་ཨ་ནི་ཁྱེད་ཚོ་གིས་དེ་ལ་ལའིཀ་དང་ཀོ་མེན་ཊི་ཨ་ནི་ཕར་ཚུར་ཤེར་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་། Buat gede sih lorong terang.